ཡ་ད་དེ་རིང་དེ་གསང་ཆེན་རྒྱུད་གྲྭ་རྣམ་གཉིས་བྱས་ནས། སྨད་རྒྱུད་དང་སྟོད་རྒྱུད། བྱས་ད་དེ་རིང་ད་ང་ཚོ་བྱེས་ཀྱི་ད་ག་གདན་ས་ལ་ཡ། དེར་ང་ཚོ་རུག་རུག་བྱེད་བྱེད་འདུག་བྱུང་བ་རེད། ཁྱེད་རང་ཚོ་ཤོག་གསུངས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། རྗེ་རིན་པོ་ཆེ་སེ་ར་ཆོས་སྡིངས་ལ་ཡ་ཨ་ནི་སྒྱུ་འཕྲུལ་ཆེན་མོ་མར་གསུངས་བྱས། དེའི་གཞུག་དེ་ཨ་ནི་དེ་བའི་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་མཁན་སུ་ཡོད་པ་ཟེར་ནས་བཀའ་འདྲི་གནང་བ་རེད། ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པ་དང་མཁས་གྲུབ་རིན་པོ་ཆེ་དང་དེ་འདྲའི་གི་དཔེ་འགྲན་ཟླ་བྲལ་རེད། ད་མི་སློབ་མ་ཚོ་བསྡད་ཡོད་རེད་དེ་གཞན་དག་གིས་མ་གསུངས་པ་རེད། མི་ད་དགོས་པ་ཡོད་ཀྱི་རེད་བ། ཨ་ནི་རྗེ་བཙུན་ཤེས་རབ་སེང་གེ་ཡར་བཞེངས་བྱས། ཨ་ནི་རྒྱུད་ཀྱི་ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཨ་ནི་བོད་སྐད་དང་ཐོས་བསམ་སྒོམ་གསུམ་དང་འབྲེལ་བའི་ཐོག་ནས་བསྟན་པ་འཛིན་མཁན་དེ་ངས་བྱེད་ཀྱི་ཡིན་ཟེར་ནས་རྗེ་བཙུན་ཤེས་རབ་སེང་གེས་ཞལ་བཞེས་གནང་བ་རེད། རྗེ་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱུང་བྱས། ཨ་ནི་སྒྱུ་འཕྲུལ་ཆེན་མོ་དེ་རྗེ་བཙུན་ཤེས་རབ་སེང་གེའི་ཕྱག་ལ་གནང་། འོ་འདུག་སེ་རེད། བྱས་ཨ་ནི་གཞུག་གུ་རྒྱུད་ཆེན་ཀུན་དགའ་དོན་གྲུབ། ཕ་གི་ཐུན་མོང་སྣང་ངོ་ལ་ཡ་ཅིག་ཏོག་ཙམ་རྙོག་དྲ་བྱུང་བྱས་འདུག་ཟེར་ནས་ཨ་ནི་རྒྱུད་ཆེན་ཀུན་དགའ་དོན་གྲུབ་ཟུར་དུ་ཕར་ཕེབས་ནས་ཨ་ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ཟེར་དེ་ཚུགས་པ་རེད། ད་གང་ལྟར་གཙང་ལ་བྱས་ན་ལྷུན་པོ་རྩེ། ཨ་ནི་གཡག་ཤི་ལུང་པ་ཟེར། དེ་འདྲ་ཅིག་ཐ་སྙད་འཇོག་མི་འགྲོ། བྱས་ཙང་གཡག་ཤི་ས་ཨ་ནི་ག་རེ་ཡིན་ན་ཅིག་འཁྲབ་དགོས་རེད་ཟེར་གསུངས་བྱས། ཨ་ནི་གཙང་གི་ཨ་ནི་སྲད་རྒྱུད་ཚུགས་པ་རེད། ད་དབུས་ཀྱི་རྒྱུད་གྲྭ་གཉིས་བྱས། དེའི་དེ་བ་ད་རྗེས་ཨ་ནི་བསྟན་པ་སྤྱི་དང་ལྷག་པར་ཨ་ནི་གསང་སྔགས་ཀྱི་ད་བསྟན་པ་འཛིན་མཁན་གྱི་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གསང་སྔགས་ཀྱི་ནང་ནས་ཨ་ནི་གསང་བ་འདུས་པ་གཙོ་བོ་རེད་འདུག་ག། གསང་བ་འདུས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་རང་ཉིད་ཀྱིས་ཨ་ནི་བསྐྱེད་རིམ་གྱི་རྣམ་གཞག་སྟོན་པ་མདོར་བྱས་མཛད། ད་དེའི་ཨ་ནི་རྒྱུད་ཀྱི་ཁུངས་དང་ཕ་གི་འབྲེལ་ཡ་དེ་མདོ་སྡེ་གསུངས། དེ་ནས་ཨ་ནི་རྫོགས་རིམ་སྐོར་ལ་ཡ་ཀླུ་སྒྲུབ་རང་གིས་རིམ་ལྔ་མཛད། ཨ་ནི་ཨཱརྱ་དེ་བས་རིམ་ལྔའི་ད་དོན་འགྲེལ་ཨ་ནི་སྤྱོད་བསྡུས་མཛད། ཨ་ནི་དེའི་གཞུག་གུ་སློབ་དཔོན་ཟླ་བ་གྲགས་པས་ཨ་ནི་ད་དེ་སྒྱུ་འཕྲུལ་ཆེན་མོ་དེ་མཛད་བྱས། གསང་བ་འདུས་པ་གཙོ་བོ་རེད་འདུག་ག། ཨ་ནི་མིང་ལ་གསང་འདུས་གྲྭ་ཚང་ཟེར་ནས་ཐོགས་བསྡད་ཡ་ཞིག་བྱུང་བ་རེད། བྱས་ད་གསང་སྔགས་གསར་མའི་ཨ་ནི་ཅིག་ད་བསྟན་པ་འཛིན་མཁན་གཙོ་བོ་ཆགས་བསྡད་ཡོད་རེད། བྱས་ད་དེ་འདྲ་བའི་ད་གསང་སྔགས་ཀྱི་བསྟན་པ་འཛིན་པ་ལ་ཡ་ང་ད་གིན་ནས་འདི་བཙན་ད་གཉིས་སུ་སྟེ། སྔགས་རིམ་ཆེན་མོའི་ལེའུ་དང་པོའི་གཞུག་གུ་དེ་འདིར་སྨྲས་པ། དྲི་མེད་རིགས་པས་རང་གཞན་གཞུང་ལུགས་ཀྱི། ལེགས་ཉེས་བཤད་པའི་ཁྱད་པར་མ་ཕྱེ་ཞིང་། ཐེག་པ་ཆེ་ཆུང་སྔགས་དང་ཕར་ཕྱིན་གྱི། ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ཁྱད་པར་གཙོ་བོ་ཇི་བཞིན་མ་ཕྱེད་པར། བསྟན་པ་སྤྱི་དང་ཐེག་པ་ཆེན་པོ་དང་ཁྱད་པར་རྡོ་རྗེ་ཐེག་པ་སྐལ་ལྡན་གྱི་འཇུག་སྒོ་ཕྱོགས་ཤིག་སྨྲ་བའང་འཐད་པ་ཙམ། དེའི་གཞུག་གུ་དེ་ཨ་ནི། དེ་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག། རྣམ་དག་རིགས་པས་བློ་གྲོས་མིག་ཕྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ། རྡོ་རྗེ་སེམས་དཔའི་ལམ་གྱི་རིམ་པ་གསང་བ་ཀུན་གྱི་གནད་རྣམ་པར་ཕྱེ་བ་ལས། བསྟན་པ་ལ་འཇུག་པའི་རིམ་པ་མི་འདྲ་བའི་སྒོ་སྤྱིར་བསྟན་པ་དེ་ལེའུ་དང་པོའོ། སྔགས་རིམ་ཆེན་མོའི་ནང་ལོགས་ལ་ཡ་འོ་དེ་གསུངས་འདུག་བ། སངས་རྒྱས་ཀྱི་ ཨ་ནི་མདོ་སྔགས་ཀྱི་ཆོས་ཚུལ་འདི་ཡིན་ཏེ། རིགས་པའི་ལམ་ནས་ངེས་པ་དྲང་ཡག་ཡོད་བསྡད་པ་ཅིག་བྱས་ཙང་ཀ་ཁོ་དད་པ་རྐྱང་རྐྱང་ཞིག་ཡིན་པ་ཡིན་ན་ཨེ་ནི། རྣམ་དག་རིགས་པའི་བློ་གྲོས་མིག་བྱུང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པ་ཟེར་དེ། ཁོ་དད་པ་རྐྱང་རྐྱང་ཡིན་ན་ཡོང་ཐུབ་ཡ་ཡོད་མ་རེད་པ་ད། ད་གཙོ་བོ་མེས་ཀླུ་སྒྲུབ་ཡབ་སྲས་རེད། དེ་ནས་ཕྱོགས་གླང་ཆོས་གྲགས། དེ་ཡི་དེ་གི་ད་རིགས་པའི་གཞུང་རིགས་པའི་ལམ་ནས་ཨེ་ནི་གསང་སྔགས་སྤྱིར་ཨེ་ནི་སངས་རྒྱས་པའི་བསྟན་པ་དེ་ད་གཏན་ལ་ཕབ་བྱས་འདུག་སེ་ཡིན་པ་རེད། ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་དཔལ་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་དེ་ཨེ་ནི་ལུང་ཙམ་ལ་སྐྱབས་སུ་ཕྱིན་ནས་སྡོད་པ་མ་ཡིན་པ་གང་ལྟར་རིགས་པ་རང་གི་ཐོག་ནས་དཔྱད་པ་བྱས་ནས་འགྲོ་ཡ་ཅིག་ཨོ། དེ་འདྲ་ཡིན་དུས་མི་པཱ་ལིའི་གཞུང་འདི་མི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་འདི་རེད། ཨེ་ནི་བསླབ་པ་གསུམ་ཉམས་ལེན་འདི་ཚོ་དེ་ཞེ་དྲག་ཡག་པོ་ཡོད་རེད། ད་དེའི་སྒང་ལ་ཡང་ཨེ་ནི་ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོ་ཚོས་ཀླུ་སྒྲུབ་ནས་བཟུང་ཅིག་གི་དེ་གི་དེ་གི་ཨེ་ནི་རིགས་པའི་ལམ་ནས་ཕར་གཏན་ལ་ཕབ་ནས་སངས་རྒྱས་ཀྱི་ཆོས་དེ་དང་ཨེ་ནི་ལྷག་པར་དུ་ཡང་ཨེ་ནི་ལྟ་གྲུབ་ཀྱི་སྐོར་དེ་ཡིན་ཏེ་རིགས་པའི་ལམ་ནས་གཏན་ལ་ཕབ་བྱས་འདུག་སེ་ཡིན་པ་རེད། བྱས་ཙང་འདི་དེ་རྣམ་དག་རིགས་པའི་བློ་གྲོས་མིག་བྱུང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ། ད་དེ་རིང་ཁ་སང་སངས་རྒྱས་པའི་ལྟ་གྲུབ་བཤད་ཡོང་དུས་ཙང་ནས་གཙོ་བོ་གཙོ་བོ་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ཆགས་ཀྱི་ཡོད་རེད། འོ་ད་དེ་འོ་ད་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་གཙོ་བོ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་རྟོག་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ཨ་ནི་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་གཞུང་གི་ནང་ལོགས་ལ་ཡང་ཨ་ནི་སྟོང་ཉིད་སྐོར་གསུངས་བཞག་པ་དེའི་དེ་གི་ད་དོན་དག་ཚུར་བཀྲལ་ཡོང་དུས་ཙང་ནས་ཨ་ནི་ལྟོས་ནས་གྲུབ་པ་རེད་ཟེར་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་སྲས་ཀྱི་ཐུ་བོའི་གྲས་བུདྡྷ་པཱ་ལི་ཏའི་ནང་ལོགས་ལ་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ། ད་ག་འདྲ་བའི་ཚིག་ནུས་པ་ཆེན་པོ་རེད་པ་ད། གང་ལྟར་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ནའི་ཁོ་བཏགས་དོན་བཙལ་ན་རྙེད་རྒྱུ་མེད་ད། རེད་པ། ད་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ད་གང་ལྟར་ཐ་སྙད་ཀྱི་དབང་གིས་བརྟེན་ནས་བཏགས་པ་ཙམ་རེད་ཟེར་ཅིག་བཤད་ཡོང་དུས་ཙང་ནས་གང་ལྟར་ཨེ་ནི་སྟོང་དང་རྟེན་འབྱུང་གཞི་གཅིག་གི་སྒང་ནས་བཤད་ཡོང་གི་འདུག་བ། གཙོ་བོ་སྟོང་པ་ཡིན་པའི་རྒྱུ་མཚན་དེ་རྟེན་འབྱུང་རེད་བ་ཟེར་བཤད་ཡོང་གི་རེད། སྟོང་པ་ཡིན་པའི་རྒྱུ་མཚན་བཙལ་ན་རྙེད་རྒྱུ་མི་འདུག་ག་ཟེར་སྐད་ཆ་དེ་གཅིག་པ་མ་རེད། རེད་བ། རྣམ་བདུན་གྱི་རིགས་པ་ལྟ་བུས་དཔྱད་ཡོང་དུས་ཙང་ནས་རྙེད་རྒྱུ་མེད་པ་རེད། སྡོམ་དེ་བརྒྱབ་ཡོང་དུས་དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས་གསུངས་བཞག་དེ་ཧ་ལས་པ་རེད་ཤག་ཇི་ལྟ་བ་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་སངས་རྒྱས་པའི་ཆོས་དེ་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཡོད་བསྡད་པ་ཅིག་དེ་ད་ག་རྣམ་དཔྱོད་ཅན་གྱི་ཨེ་ནི་ཅིག་བུ་གི་ག་ཤོག་རེད་བུ་གི་ཅིག་ད་ལྟ་གྲུབ་རུ་ཅིག་ཡང་བཤད་ཤེས་པ་ཙམ་མ་རེད། ཤེས་རྒྱུད་དང་འབྲེལ་བསྡད་མཁན་ཅིག་ག་རེ་ཟེར་ན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད། དེ་རྒྱུ་མཚན་བཀོད་དགོས་ཀྱི་མི་འདུག་བ། སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱི། ད་ད་ལྟ་ཆ་བཞག་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། ད་སྡུག་བསྔལ་ལུས་ཀྱི་སྡུག་བསྔལ་བདེ་སྡུག་ཡོད་རེད། ནི་གཙོ་བོ་གཙོ་བོ་སེམས་ཀྱི་ད་བདེ་སྡུག་དེ་ཤུགས་ཆེ་ཤོས་རེད་འདུག་བ། དེ་ཙང་འོ་ད་དེ་ཤི་བསམ་བློའི་ནང་ནས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཨེ་ནི་དངངས་སྐྲག་སྐྱེས། ཨེ་ནི་གཅིག་མི་མཐུན་པའི་ཕྱོགས་སླེབས་ཡོང་དུས་ཨེ་ནི་དོགས་པ་དང་ཐེ་ཚོམ་དང་ཨེ་ནི་ཁོང་ཁྲོ་ཟ་དེ་དེ་ཡོང་གི་ཡོད་རེད། ཨོ། ད་དེའི་གཉེན་པོ་ལ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་སྐོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱིས། རང་དགར་གང་མིན་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སོགས་པ་བཞིན། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་སྨིན་ཞིང་། བདག་གི་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས། ནམ་མཁའ་མ་ཟད་ཀྱི་བར་ལ་ཡང་སེམས་ཅན་གྱི་དོན་བྱེད་ཡག་གི་དེ་འདྲའི་གི་སེམས་བསྐྱེད་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཙང་ནས་རང་གཅེས་འཛིན་འབུར་ས་མེད་པ་ཆགས་ཡོང་གི་འདུག་ག་ ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོ་མ་སྐྱིད་པ་བཟོ་མཁན་གཅིག་དེ་རང་གཅེས་འཛིན་གྱིས་བྱས་ཡོང་གི་ཡོད་རེད། དེ་ལ་ཡ་གཞན་གཅེས་འཛིན་གྱི་བློ་དེ་གིས་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་གསུངས་བཞག་པ་དེ་གི་འགྲེལ་བཤད་པས་དམིགས་བསལ་གྱི་བར་ད་ཉོན་མཁན་དེ་ཞི་བ་ལྷ་རེད། དེ་ཨེ་ནི་སྤྱོད་འཇུག་གི་གཞུང་འདི་ཞེ་པོ་ཅིག་རེད་ཤག་སྤུས་དག་པོ་ཞེ་པོ་ཅིག་རེད་ཤག་དངོས་གནས་དྲང་གནས་སྤྱོད་འཇུག་གི་ལེའུ་དྲུག་པ་དང་ལེའུ་བརྒྱད་པ་གཉིས་པོ་དེ་འབྲེལ་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། དངོས་གནས་ཅིག་རང་གཅེས་འཛིན་ཅིག་ད་ག་ཚོད་ཁ་ཁར་སྡོད་ཡ་མ་གཏོགས་རྒྱུ་མཚན་ཁྱོན་ནས་བཤད་ཡ་མེད་བསྡད་པ་ཅིག་གཞན་གཅེས་འཛིན་གྱི་ཕར་རིག་པ་ཞིག་བཏང་ནས་ཡོང་དུས་ཙང་ནས་ད་རང་གཅེས་འཛིན་གྱི་ནུས་པ་ཐོག་མར་མགོ་ལྕགས་རུ་ཅིག་ཤོད། དེ་ནས་ག་ལེ་ག་ལེ་ལ་ཡ་རང་གཅེས་འཛིན་སྡོད་ས་ཁོ་རང་ཁྱོན་ནས་མེད་བསྡད་པ་ཅིག་ཆགས་ཡ་ཅིག་ཏན་ཏན་ཡོང་ཡ་རེད། ས་དེ་འདྲ་ཡིན་དུས་ཐབས་ཀྱི་ཆ་ནས་དེ་རེད། ཤེས་རབ་ཀྱི་ཆ་ནས་ཨ་ནི་ཉོན་མོངས་དེ་ཚོ་བྲལ། གང་ལྟར་སེམས་མ་སྐྱིད་པ་བཟོ་མཁན་དེ་ཉོན་མོངས་ཀྱིས་བྱས་ཡོང་གི་འདུག་ག་ཉོན་མོངས་ཀྱི་རྩ་བ་གཏི་མུག་རེད། དེ་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་ག་འདྲས་བཅོམ་དགོས་ཟེར་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་བ་ཡིན་ན་ཨེ་ནི། ཉོན་མོངས་གཏི་མུག་ཨེ་ནི་ཆོས་རྣམས་བདེན་པར་འཛིན་པའི་བདེན་འཛིན་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་བ་ཡིན་ན་ཨེ་འདི་མེད་པ་ཆགས་ཀྱི་རེད། གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སེམས་མ་སྐྱིད་པ་བཟོ་མཁན་གཅིག་དེ་ཨེ་ནི་ཇི་ལྟར་སྣང་བ་ནང་བཞིན་ཕ་གི་ཕ་གིའི་མཛུབ་བཙུགས་ས་ཅིག་བཟང་པོ་ཡིན་ན་བཟང་པོ། ལྟོས་མེད་རང་དབང་བའི་བཟང་པོ་བྱེད་འདོད་པ། ངན་པ་ཡིན་ན་ལྟོས་མེད་རང་དབང་བའི་ངན་པ་ཞིག་མཐོང་ནས་ཡོང་དུས་ཆགས་སྡང་གི་བློ་དེ་སླེབས་ཡོང་གི་རེད་པ། གསལ་པོ་ཞེ་དྲག་རེད། ས་ད་དེ་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་བཤད་ཡོང་དུས་ཙང་ནས་ད་གང་ལྟར་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ཟེར་དེ་གཙོ་བོ་གཙོ་བོ་རྣམ་རྟོག་གིས་བཅོས་བཞག་པ་ཅིག་ད་དེ་ནས་ཨེ་ནི་ཆགས་སྡང་གི་ཉོན་མོངས་དེ་ཉོན་མོངས་ཀྱི་སྐྱོན་དེ་ཡིད་དུ་མཐོང་ནས་ཡོང་དུས་ཙང་ནས་ད་གང་ལྟར་ཤེས་རབ་ཀྱི་ཆ་ནས་ཨེ་ནི་བློ་མ་དུལ་བ་བྱེད་མཁན་གྱི་ཉོན་མོངས་དེ་ཡིད་དུ་ཤུགས་ཆུང་རུ་གཏོང་ཡག་ཅིག་ཞེ་པོ་ཅིག་རེད་ཤག་སྐྱེ་བ་སྔ་ཕྱི་ཁས་མ་བླངས་མཁན། ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ཁས་མ་བླངས་མཁན་ཅིག་པ་ཡིན་ན་ཡང་ཉིན་རེ་ཉིན་རེ་མི་ཚེ་ད་ག་སེམས་སྐྱིད་པ་ཡོང་ཡག་ཅིག་དེ་རིང་ཁ་སང་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲས་ཀྱིས་དེ་དོ་སྣང་ཞེ་པོ་ཅིག་བྱས་ཡོང་གི་འདུག་ད་ནི་ཉེ་ཆར་རང་ཚན་རིག་པ་དེ་འདྲ་ཐུག་ཤག་ང་ཚོ་སྐད་ཆུང་པོ་རེད་ཤེས་དགོས་རེད་ཤ་ཞེན། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། འོ་ད་འདི་གསུང་ཡ་དེ། དེ་ཕྱིར་སྐྱེས་ཀྱི་བློ་གྲོས་མདུན་ལྡན་དག་རྣམ་དག་རིག་པའི་བློ་གྲོས་མིག་སྦྱོང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ་ཟེར་ད་འདི་ང་ཚང་མ་ལོག་སེམས་ལ་བཞག་དགོས་རེད། དེ་ཡོང་བ་ལ་ཡ་ཨེ་ནི། ད་དེ་གུང་ཐང་རིན་པོ་ཆེ་ཞལ་དུ་གསུངས་བཞག་པ་ཅིག་ཡོད་པས་ནི། ད་དྲན་མི་འདུག་ཅིག་སྔགས་ཀྱི་ཆོ་ག་མ་ཅིག་འདོན་བསྡད་ཡ་རོ། ཅིག་དེ་ཙམ་གྱིས་ནི་ཡོང་མ་རེད། བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར་ནས་གསུངས་པ་ནང་བཞིན་རེད། གང་ལྟར་གཞུང་ཆེན་དེ་ཡི་དེ་བལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ང་དེ་རྒྱ་གར་སླེབས་ནས་ཨེ་ནི་ད་ག་གམ་ཆར་ཕན་བདེ་ལེགས་བཤད་གླིང་ཨེ་ནི་ད་ག་ནང་བཞིན་གྱི་རྒྱུད་གྲྭ་སྨད་སྟོད་ཀྱི་བསྐྱེད་རིམ་པ་ཚོ་ཨེ་ནི་དེ་སྔ་ཨེ་ནི་དཔེ་ཆ་མཚན་ཉིད་གཞུང་ལྟ་གི་ཡོད་མ་རེད། ད་ངས་དཔེ་ཆ་ལྟ་དགོས་རེད་ཟེར་ནས་འདུག་སེ་འབོད་སྐུལ་བྱས། ཨེ་ནི་ཁྱེད་རང་ཚོ་ཡིན་ནའི་ངས་འབོད་སྐུལ་བྱས་པ་ནང་བཞིན་དང་ལེན་བྱས་ནས། ཅིག་ཨུ་ཚུགས་རྒྱབ་བྱས་མཚན་ཉིད་ལྟ་ཡ་རོ། འོ་འདུག་སེ་གནང་བ་རེད། ས་དེ་འདྲ་ཡིན་དུས་རྒྱུད་གྲྭ་སྨད་སྟོད་གཉིས་ཆར་ལོག་གི། དེ་སྔ་བསྐྱེད་རིམ་པ་ཚོས་མཚན་ཉིད་བསླབ་པའི་དམིགས་བསལ་གྱི་བྱེད་ཀྱི་ཡོད་མ་རེད། ད་དེ་ཚོ་གྲས་ད་གང་ལྟར་ང་ཚོ་འདི་ཡར་རྒྱས་རེད། བྱས་ཙང་ཀ་གསང་བ་འདུས་པའི་རྒྱུད་གཞུང་བཏོན་བྱས། ཨ་ནི་གསང་བ་འདུས་པའི་ཟབ་གནད་ཤེས་དགོས་བྱུང་ན་མཐར་གཏུགས་ན་བྱང་ཆུབ་ཀྱི་སེམས་དང་གཙོ་བོ་གཙོ་བོ་སྟོང་ཉིད་ཀྱི་ལྟ་བའི་སྒང་ལ་ཡར་ད་འབྲེལ་དགོས་རེད་པ། དེ་མདོ་ཕྱོགས་ནས་གསུངས་བཞག་པའི་ཨ་ནི་དབུ་ཚད་ཀྱི་གཞུང་། དབུ་ཕར་གྱི་གཞུང་དེ་ཡིད་ལ་བལྟ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་རེད་སོང་། ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་ད་དུང་ཡིན་ནའི་ཧུར་ཐག་བྱེད་དགོས་རེད། བྱས་ཙང་ད་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་དེ་ང་རང་ཚོས། བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ་ཟེར་ནས་རྗེ་རིན་པོ་ཆེ་གིས་ཇི་ལྟར་གདམས་པ་ནང་བཞིན་ང་རང་ཚོས་དེ་ལག་ལེན་བཀལ་ནས་བྱེད་ཀྱི་ཡིན་ན་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་འཛིན་མཁན་ངོ་མ་ཆགས་ཀྱི་ཡོད་རེད། དེ་སོང་ཙང་། རྗེ་རིན་པོ་ཆེ་ཁོ་རང་ཆ་བཞག་ནས་ནམ་རྒྱུན་ང་ཚོ་དགའ་ལྡན་ལྷ་བརྒྱ་མའི་ནང་ལ་དང་པོ་རྒྱ་ཆེན་ཐོས་པ་མང་དུ་མ་རེད་ག་ས་ཞིག་ཟེར་ནས། ད་དེ་འགྲིག་གི། རྟོགས་བརྗོད་མདུན་མའི་ནང་གསུངས་པ་འདི། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་དོན་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་ལྡན་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་དེ་གསུངས་ཡོད་ནང་བཞིན་ང་རང་ཚོ་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡིན་ནའི། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས། དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡན་ལག་བདུན་པའི་འོ་ད་འདུག་གསུང་གི་ཡོད་རེད། བྱས་ཙང་ཀ་རྗེ་རིན་པོ་ཆེ་གི་ཡོན་ཏན་གཙོ་བོ་དེ་ཨ་ནི་མང་ཐོས་སྒྲུབ་ལ་བརྩོན་པ། དེ་ཡང་འཇིག་རྟེན་ཆོས་བརྒྱད་ཀྱིས་མ་བསླད་པ་དཔེ་གལ་ཆེན་པོ་འདུག་ག། མང་ཐོས་སྒྲུབ་ལ་བརྩོན་པ་ད་དེ་དཔེ་གལ་ཆེན་པོ་རེད། མང་དུ་ཐོས་པ་བྱས་ནས་ཐོས་པ་རྒྱ་ཆེན་པོ་ཡོད་ནས་ཐོས་པའི་དོན་ཨ་ནི་ལག་ལེན་བཀལ་ནས་སྒྲུབ་པ་ཉམས་ལེན་གྱིས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་གསུངས་པ་ནང་བཞིན་གྱི་ཨ་ནི་ག་ལ་བཤད་སྒྲུབ་ཟུང་འབྲེལ་དགོས་ཡག་ཅིག་མ་བྱུང་ན་ཡང་ཅིག་ཚིག་སྐམ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ད་ག་ད་ཨ་ད་བར་དུ་ང་རང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ཅིག་ཚང་མས་ཧུར་ཐག་པ་ཐག་བྱས་ཡག་ཐག་ཆོད་རེད། ཨ་ནི་སྐབས་སུ་བབ་པ་ད་ག་རྒྱུད་པ་གྲྭ་ཚང་ཨ་ནི་ཨ་ད་སྨད་རྒྱུད་རྒྱ་གར་ལྷོ་ཕྱོགས་ལ་མར་ཆགས་བསྡད་ཡོད་རེད། ཁ་སང་རང་ང་ཚོ་སྐད་ཆ་བྱུང་། ད་ལོ་མ་གིའི་རྒྱ་གར་ལྷོ་ཕྱོགས་ལ་ཡ་ངས་ལ་དགའ་ལྡན་ལ་ཅིག་འགྲོ་གི་ཡོད་རེད། དེའི་གཡས་གཡོན་ཅིག་ལ་ཡ་རྒྱུད་སྨད་ལ་མ་གིའི་ངེས་པར་དུ་ཡོང་གི་ཡིན་ད་ཟེར་ནས་འདུག་ཞུ་རྒྱུ་བྱུང་། གང་ལྟར་རྗེ་རིན་པོ་ཆེ་གིས་རྗེ་བཙུན་ཤེས་རབ་སེང་གེ་ལ་བསྟན་པ་གཏད། རྗེ་བཙུན་ཤེས་རབ་སེང་གེ་ད་རྗེས་འཇུག་ཁྱེད་རང་ཚོས་ཨ་ད་གང་ལྟར་སྔགས་རིམ་ཆེན་མོའི་ནང་གསུངས་པ་ནང་བཞིན་ཅིག་གི་མདོ་སྔགས་ཡོངས་སུ་རྫོགས་པ་རྒྱུད་གཞུང་སྟོན་རྒྱུ་ཡོད་པ་ཙམ་གྱིས་ཧ་ལས་ཡ་ཡོད་མ་རེད། ཤེས་སོང་ང་། ད་གང་ལྟར་བསྟན་པ་སྤྱིའི་འགྲོ་སྟངས་འདི་ཡིན་དེ་ཆ་ཚང་ཅིག་ཡག་པོ་ཤེས་པ་བྱས། དེའི་སྒང་ལ་སྔགས་ཀྱི་ཟབ་རྒྱ་དེ་ནས་དེའི་ནང་ཚན་ནས་ཨ་ནི་གསང་བ་འདུས་པའི་ཟབ་གནད་མཐའ་དྲུག་ཚུལ་བཞིའི་སྒོ་ནས་མར་བཤད་བཞག་དེ་ཡག་པོ་ཅིག་ཨ་ནི་ཤེས་པ་བྱུང་བ་ཡིན་ན་དཔེ་ཡག་པོ་རུང་བ་རེད། འོ་ད་ཨ་ནི་ཨ་ད་བར་དུ་ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ག་ཨ་ད་ཁྱེད་རང་ཚོ་ཅིག་ད་སྔ་མོ་དང་བརྒྱུད་པའི་གྲྭ་པ་བྱས། ད་བར་སྐབས་ཅིག་གི་བསླབ་སྐྱོན་བྱུང་ནས་བྱུང་བསྡད་པ་ཁྱེད་རང་ཚོས་དེ་ཚོགས་པ་རུ་ཚུགས་ཅིག་བྱས་ནས་མི་ཧུར་ཐག་པ་ཐག་བྱས་ཤག་ཞེ་དྲག་ཡག་པོ་རེད། བསྟན་སོང་། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལ་ཕན་གྱི་ཡོད་རེད། དེ་སྔ་ཅིག་གྲྭ་ཚང་དེ་འདྲ་ལ་ཞུགས། ཨ་ནི་སོ་སོས་ཏོག་ཙམ་སློབ་སྦྱོང་བྱས་ནས་ཅིག་ཡོད་བསྡད་པ་དེ་ཡིན་དེ། ཨ་ནི་ད་སོ་སོ་མ་བསླབ་པ་མགོ་མ་ཐོན་པ་རེད་དེ། ཡིན་ནའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ལུང་རྟོགས་ཀྱི་བདག་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ངོ་སྤྲོད་བྱེད་ཡ། ཨ་ནི་དེ་དང་ཆབས་ཅིག་མིག་དཔེ་བསྟན་ནས། མི་ཡ་རབས་ཅིག་རྣམ་དཔྱོད་ཡོད་པ་ཅིག་དེ་འདྲའི་ཅིག་གིས་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་སྒྲུབ་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཞིག་ཡོང་གི་རེད། ད་ག་རེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་གང་མི་འདུག་བ། ད་ད་ག་ཡིན་པ་འདྲ། ང་བ་ད་ཚིག་འདི་སང་ད། རྣམ་དག་རིག་པའི་བློ་གྲོས་མིག་སྦྱོང་ལ་ཟེར་ནས་གསུང་ཡག་གི་ད་རིག་པ་གཙོ་བོ་དེ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་ནང་གསུང་ཡག་དེ་རེད། ཨ་ནི་རྩ་བ་ཤེས་རབ་ཀྱི་ད་རྟེན་འབྲེལ་ཟེར་དེ་སྟོང་པ་རྟེན་འབྲེལ། རྟེན་འབྲེལ་སྟོང་པ་ཟེར་ནས་ད་གསུངས་བཞག་ད་དེ་རྗེ་རིན་པོ་ཆེ་གི་དེ། ག་རེ་ཟེར་དེ་ཡང་ངས་ཚིག་ཡང་འགྲོ་ལ་མ་འགྲོ་བྱེད་ཀྱི། ད་གང་ལྟར་རྒྱུ་འབྲས་འདུག་ག་རྒྱུ་འབྲས་མི་བསླུ་བ་ཞིག་འདུག་ག་རྒྱུ་འབྲས་མི་བསླུ་བ་དེ་ཨེ་ནི་གང་ལྟར་རྒྱུ་ཁོ་རའི་སྐྱེད་བྱེད་ཀྱི་ནུས་པ་ཡོད་བསྡད་པ་ཞིག་འབྲས་བུ་སྐྱེད་བྱ་ཞིག་ད་དེ་ཁོ་ར་དོན་གྱི་ངོས་ནས་ཡོད་པ་ཞིག་དགོས་འདུག་ག་ཟེར་ནས། གང་ལྟར་རྒྱུ་འབྲས་ཀྱི་རྟེན་འབྲེལ་རྒྱུ་མཚན་དུ་བྱས་ཏེ་དངོས་པོ་རང་བཞིན་གྱིས་ཡོད་པར་སྒྲུབ་ཡ་དེ། རྒྱུ་འབྲས་ཀྱི་རྟེན་འབྲེལ་རྒྱུ་མཚན་དུ་བྱས་ཏེ་དངོས་པོ་རང་བཞིན་གྱིས་མེད་པར་སྒྲུབ་ཡ་དེ་ད་ཁོ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་རེད། ད་རྟེན་འབྲེལ་བསྟོད་པའི་ད་མགོ་དེ་ཚིག་དེ་དྲན་མ་སོང་ཡང་། ཞེས། རྟེན་ནི་ཡོད་མཐའ་དག་པ་ལ་མི་རིགས། ག་རེ་ཟ། ད་ཁྱེད་ཀྱིས་འགྲོ་གི་མི་འདུག་ད་འགྲོ་གི་མི་འདུག་ད་གང་ལྟར་འོ། གང་ལྟར་ཨེ་ནི། དངོས་སྨྲ་བ་མན་ཆད་ཀྱིས་གང་ལྟར་བློས་བཏགས་པ་ཙམ་མ་ཡིན་པ། དོན་གྱི་ངོ་བོ་ཅིག་ཡོད་རེད། ཨེ་ནི། རྒྱུ་འབྲས་བསླུ་བ་མེད་པ་འདུག་ཨ་ཟེར་ནས་འདུག་སེ་གྲུབ་ཡོང་ཡ་དེ། ད་རྒྱུ་དང་འབྲས་བུ། སྐྱེད་བྱེད་ཀྱི་རྒྱུ་ཟེར་ལབ་ཡ་དེ་བསྐྱེད་བྱ་ཞིག་ཡོད་ནས་དེ་ལ་བརྟེན་ནས་སྐྱེད་བྱེད་ཀྱི་རྒྱུ་བཏགས་ཀྱི་ཡོད་རེད་མ་གཏོགས། བསྐྱེད་བྱ་མེད་ན་སྐྱེད་བྱེད་ཐ་སྙད་ཁོ་རང་སྦྱར་ཤེས་མ་རེད་པ། འོ་ད་འདུག་སེ་བྱས་ནས་རིགས་པ་བཀོད་ཡོང་དུས་ཙང་ནས། འབྲས་བུ་རྒྱུ་ལ་ལྟོས་པ་ཙམ་དུ་མ་ཟད་པའི་རྒྱུ་ཁོ་རང་རྒྱུའི་ངོ་བོར་གྲུབ་པ་ལ་ཡ་འབྲས་བུར་ལྟོས་དགོས་རེད། དེ་དང་དེས་མཚོན་པའི་གཅིག་དང་དུ་མ་དང་བདག་དང་གཞན་དང་བཟང་དང་ངན་དང་དེ་ཚང་མ་ལ་ལྟོས་ནས་གྲུབ་པ་ཞིག་ལྟ་ཞིག་མ་གཏོགས། འོ། རང་མཚན་གྱི་ཐོག་ནས་གྲུབ་ཤེས་པ་ཅི་ཡང་མི་འདུག་ག་ཟེར་ནས་འོ་ད་གསུང་ཡ་དེ་རེད། ས་དེ་འདྲ་བྱས་དུས་ཡིན་དེ་ནི་ལམ་གཙོའི་ནང་ལ་ཞུགས་ཏེ་གསུང་ཡ་དེ། ཨེ་ནི། གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། ཞེས་སྟོང་པ་ཉིད་རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན་དེ་ཚེ་ལྟ་བས་འཕྲོག་པར་མི་འགྱུར་རོ་ཞེས་ནས་ཞེ་པོ་ཅིག་རེད་ཤག་ད་སྣང་བས་ཡོད་མཐའ་སེལ་ཟེར་ཡ་དེ། དེར་སྐད་ས་ད་ཚན་རིག་པས་བཤད་བསྡད་ཡག་གི་ཀོན་ཊམ་ཕི་སིག་སི་ཐོག་ནས་ཏག་ཏག་དེ་འགྲོ་གི་འདུག་ག་ད་སྟོང་པས་མེད་མཐའ་སེལ་ཟེར་ཡ་དེ་རྟེན་འབྱུང་གི་གོ་བ་དགའ་རབ་ཅིག་མ་ཆགས་ན་ཡོང་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨ་ནི། དེ་མི་རྒྱ་གར་གྱི་མི་མཁས་པ་ཚོ་ནང་ལ་ཡིན་ནའི་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་ཞིང་ཕྲ་བ་ཨ་ནི་ཅིག་ག་ཚོད་རེད་གསུང་མཁན་དེ་རྒྱ་གར་ནང་ལ་རྒྱ་གར་གྱི་ཨ་ནི་མཁས་པ་ཚོ་ནང་ལ་ཡིན་ནའི་དགའ་རབ་དཀོན་པོ་རུ་ཟེར་འདུག་ག་བོད་གངས་ཅན་ལ་ཡིན་ནའི་གང་ལྟར་ཡིན་ནའི་སྟོང་པ་ཉིད་ཟེར་ནས་པའི་ང་ཚང་མ་ལ་གསུང་གི་ཡོད་རེད་དེ། ཡིན་ནའི་སྤྲོས་བྲལ་སྤྲོས་བྲལ་ཟེར་ཡག་གི་དེའི་ཚིག་དེ་འདྲའི་ཅིག་གསུངས་བྱས་ཅིག་ཨ་ནི་གང་ཡང་བོད་ཀྱི་ངོས་བཟུང་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲའི་དགོངས་པ་བཞེས་མཁན་འདུག་ག་ད་དེ་ལ་ད་རྗེ་རིན་པོ་ཆེ་གིས་ཨ་ནི་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དེ་ཚོ་གཙོ་བོ་བསྟན་ནས་ཨ་ནི་ཐ་སྙད་སེལ་བའི་དབུ་མའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་དོན་དཔེ་གསལ་པོ་ཞེ་པོ་ཅིག་ད་རྗེ་རིན་པོ་ཆེ་གི་ལེགས་བཤད་དེ་ཡིན་ཏེ་ཁོ་རྨད་དུ་བྱུང་བ་རེད་ཤག་ངས་འདི་ཁ་སང་ཐོག་ངས་སྟོང་ཐུན་སྐལ་བཟང་མིག་འབྱེད་ཅིག་ཀློག་ཡིན། ཡང་མཁས་གྲུབ་རིན་པོ་ཆེ་སྐབས་རེ་ཡང་ཏོག་ཙམ་འབོ་ཤོག་ཚ་དྲགས་ཤག་ཡང་། དེ་ཕིང་མི་འདུག་ག་ཨེ་དེ་ཁོ་བོ་ཙམ་མ་གཏོགས་གཞན་དག་ཤེས་མ་རེད་ཟེར་ནས་ཞིབ་གསུང་གི་དེ་གསུང་དགོས་གལ་མི་འདུག་ག་ཨེ་དེ་མི་ཟབ་བཤད་རུ་ཡོད་པ་དེ་དེ་ཁོ་ཨེ་ནི་ཅང་ཅང་ཆགས་འགྲོ་གི་རྗེ་རིན་པོ་ཆེ་དེ་འདྲ་མི་འདུག་ག་ཞེ་པོ་ཅིག་རེད་ཤག་དགག་པ་སྐྱོན་དགོས་ཚོད་དེ་ཚོ་གྲས་ལས་ཁོ་ཚིག་རྩུབ་པོ་དང་དེ་འདྲ་ཁྱོན་མེད་པ་བྱས། ང་ཚོ་ནམ་རྒྱུན་ཆིངས་རྡོ་ཟེར་ཟེར་བ་ཆིངས་པའི་ནང་ལ་བྲིས་པའི་རྡོ་ཅིག་བཤད་བ། ངས་མ་འདི་སུ་རེད་ཅིག་ཡུན་ཙམ་ཞིག་གསུང་གི་ཡོད། ད་ཅིག་ཡུན་ཙམ་ཞིག་གཟིམ་གྱི་ཡིན་ན་ཅིག་ད་མཇལ་ཁ་ཅིག་ཟེར་ནས་ཞིབ་འཆང་གི་ཡོད་རེད། ཨ་ནི་ཟངས་ནང་རྡོ་ཅིག་བྲིས་བྱས། ཨ་ནི་བཙུགས་ཤོག་བཙུགས་ཤོག་ཟེར་ནས་གང་ལྟར་རྡོ་དེ་མགོ་ལ་ཐེག་རེད་བ་ཨེ་ནི། དེ་གཟིམ་གྱི་དེ་སྡུག་སྐད་རྒྱག་གི་ས། བཙུགས་ཤོག་བཙུགས་ཤོག་ཟེར་ནས་དེའི་མིང་ལ་དེ་ཟེར་རེད། ཟངས་ཀྱི་ད་ཆིངས་པ་ཟེར་བ་རེད། ཟངས་ཀྱི་ནང་ལ་རྡོ་བྲིས་ནས་དེ་ལ་ཆིངས་རྡོ་ཟེར། རྡོ་འདུག་ཟེར་ན་མངོན་གསལ་དོད་ཤོས་ཡོད་རེད་བ། ཟངས་ཀྱི་ནང་ལ་རྡོ་བྲིས་བྱས་ནས། ཤུ་ཤུ་ཟེར་ཡས་དེ་མགོ་ལ་གཞུས་ན་ཕན་པོ་འདུག་ག་བྱས་ཙང་དེ་འདྲ་ཡིན་དུས། ད་རྗེ་རིན་པོ་ཆེ་བ་དེ་ཆིངས་རྡོ་ཟེར་བ་རེད། ནན་པོ་བྱས་ནས་མར་ཅིག་གསུངས། དེ་ཚིག་ངན་དང་དེ་འདྲ་ཁྱོན་མེད་པ་བྱས། ཞེ་དྲག་ཡག་པོ་འདུག་ག་དེ་མར་གསུང་དུས་ཙ་ནས་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་དེ་གཙོ་བོ་བྱས་ནས་མར་གསུངས་ཡོང་དུས་ཧ་ལས་པ་རེད་ཤག་ཨ་ནི་བཞི་བརྒྱ་པ་དང་དེ་ཚང་མ་ལ་གུང་བསྒྲིགས་ནས་འདུག་སེ་མར་གསུངས་ཡོང་དུས། ཨ་ནི་དབུ་མ་དགོངས་པ་རབ་གསལ། རྩ་ཤེ་ཊིཀ་ཆེན། ལྷག་མཐོང་ཆེ་ཆུང་གཉིས། དྲང་ངེས་ལེགས་བཤད་སྙིང་པོ། དེ་པོད་ཟེར་ནས་མི་འདུག་ད། ལེ་ཚན་ལྔ་པོ་དེ་ད་གཞན་དང་མི་འདྲ་རེད་ཤག་ལྷག་མཐོང་ཆེ་ཆུང་གཉིས་བྱས། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་བྱས། དེ་ནས་ཨ་ནི་དབུ་མ་དགོངས་པ་རབ་གསལ་བྱས། དེ་ནས་རྩ་ཤེ་ཊིཀ་ཆེན་བྱས། སྔ་མོ་རྒན་སྤྲེའུ་སྐྱོབ་དཔོན་གྱིས་འོ་ད་གཞུང་ལྔ་པོ་དེ་ཅིག་རྒྱུན་དུ་ཕར་བལྟས་ནས་ དེ་བྱེད་ཐུབ་ན་ཨེ་ནི་དབུ་མའི་ལྟ་བ་ལ་ཁ་སོ་བོད་ཀྱི་གདེང་འཁེལ་ཞིག་ཡོང་གི་རེད་ཟེར་ནས་ང་སྤྲུལ་སྐུ་སྐྱབས་དཔོན་གྱིས་དེ་འདྲ་གསུང་གི་ཡོད། ཨ་ནི་རྒན་ཉི་མ་འདི་བདེན་པ་རེད་འདུག་བ། ས་དེ་འདྲ་ཡིན་དུས་ད་ང་རང་ཚོ་ཡིན་དུས་སྤྱིར་ཨ་ནི་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་མི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཡིན་དུས་ཧ་ལས་པའི་མཛད་རྗེས་ཆེན་པོ་རེད། ད་དེའི་ནང་ཚན་ནང་ད་སྐབས་སུ་བབ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ལོ་རྒྱུས་གནས་སྟངས་རུ་ཞུས་ན་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་དྲིན་ཇི་བཞིན་འཁུར་བར་མ་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བར། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན་ཟེར་ནས་ཨ་ད་གསུངས་བཞག་སྟེ། ད་ང་ཆ་བཞག་ན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ད་སྐྱེ་ཕྲེང་གི་གྲས་སླེབས་བསྡད་ཡོད་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་རྗེ་རིན་པོ་ཆེ་ལ་ཡང་ཞེན་ཁོག་ཡོད། ཞེན་ཁོག་ཕ་ཡུལ་གཅིག་པ་ཡིན་ཙང་ཞེན་ཁོག་ཡོད། ངས་དེ་འདྲ་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་སྔ་མོ་འདི་འཇམ་དབྱངས་ཡེ་ཤེས་ལགས་དེ་འདྲ་བཤད་ཀྱི་རེད། བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་བྱས་པ་རེད། ད་དེ་ཧམ་པ་ཚ་པོ་རེད། འུར་རེད། འུར་ཤོབ་རེད། གང་ལྟར་བོད་མདོ་སྟོད་སྨད་གཉིས་ནས་ད་ང་ཚོ་དགེ་བཤེས་མང་ཆེ་དེ་མདོ་སྟོད་སྨད་གཉིས་ནས་ཡོང་འདུག་བ། ཕྱིས་སུ་ད་ཤངས་དགའ་ལྡན་ཆོས་འཁོར་བྱས་ནས་འདུག་ཟེར་ད་ཡང་སློབ་གཉེར་དངོས་གནས་དྲང་གནས་ཀྱི་དཔེ་དགེ་བཤེས་རྩེ་གྲས་དེ་འདྲ་མང་པོ་ཐོན་པ་རེད་ཟེར་ཕྱིའི་ཁོངས་ལ། གཞན་ཅིག་སེ་འབྲས་དགའ་གསུམ་ནང་ལ་མཁས་པ་མང་ཆེ་དེ་དེ་མདོ་སྟོད་སྨད་ནས་ཕ་ཡུལ་ཐག་རིང་པོ་ནས་ཡོང་བསྡད་པ། ཤེས་སོང་ང་། ཉེ་འཁོར་ལ་ནང་ཁྱིམ་མེད་པ་བྱས། དབུས་གཙང་གི་ང་ཚོ་དཔེ་ཆ་ཚོ་ནང་ཁྱིམ་འཁྲིས་ལ་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་ཁོས་འདི་བྱེད་ཀྱི་ཡོད་མིན་འགྲོ། འཐུས་ཤོར་འགྲོ་གི་ཡོད་མིན་འགྲོ། དབུས་གཙང་ནས་དགེ་བཤེས་ད་དེ་ག་ཚོད་ཤངས་དགའ་ལྡན་ཆོས་འཁོར་ནས་ཡོང་བསྡད་པ་ད་ད་ག་ནང་བཞིན་གྱི་ད་ལྷ་ངམ་ཕུན་སུམ་གྱི་ཁོངས་ནས་ཡོང་བསྡད་པའི་ད་མི་གཙང་པའི་དགེ་བཤེས་ད་ཁྲིམས་ཆ་བཞག་ན་ད་ག་རེ་ངམ་རིང་རེད་ག་རེ། ཁྲིམས་ཀྱི་གཞིས་དགོན་དེ་ག་ག་ས་ག་ག་ཨོ་ཡ། བྱས་འོ་ད་འདུག་སེ་རེད། གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གཞན་དང་མི་འདྲ་བའི་ད་མཁས་བཙུན་བཟང་གསུམ་དེ་འདྲས་ཀྱི་ད་ཡོན་ཏན་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཨ་ནི་ཁོང་གི་ལེགས་བཤད་དེ་ཡི་དེ་རྨད་དུ་བྱུང་བའི་ད་ལེགས་བཤད་རེད། ད་འདི་དེ་བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ་གསུངས་པ་ནང་བཞིན་ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པས། ཆོས་ལུགས་གཞན་དག་ཚོ་ཚན་རིག་ཟེར་ལབ་ན་ཏོག་ཙམ་ཅིག་ཁ་སོ་རེ་བག་ཡོད་རུ་བསྟེན་གྱི་ཡོད་རེད། པཎ་གྲུབ་17གྱི་གཞུང་ལ་སློབ་སྦྱོང་བྱས་ནས་དེ་ནས་མར་ཡོང་བསྡད་པའི་མི་གཅིག་གིས་ཚན་རིག་པ་དང་ཐུག་ཡག་ལ་ཡ་སྤྲོ་བ་སྐྱེས་སྤོབས་པ་བྱས་བྱས་ཐུག་ཐུག་ཐུག་རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོས་ད་རྣམ་དག་རིག་པའི་བློ་གྲོས་མིག་སྦྱོང་ལ་ཟེར་ཡ་དེ། གང་ལྟར་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་གནད་དེ་ཡིན་དེ་ཁོ་རིག་པའི་ལམ་ནས་ངེས་པ་དྲངས་ཡོད་བསྡད་པ་ཅིག་གིས། རང་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ཟེར་དེ་མིན་པ་བྱས། བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུངས་འདུག་ག་ཞེ་ས་མ་གཞི་ནས་བཅོམ་ལྡན་འདས་ཁོ་རང་གསུངས་ཏེ། ཇི་ཙམ་གྱི་རིགས་པས་དཔྱད་པ་བྱས་ན་ཡང་ཨོ་ཕ་གི་གནོད་པ་མེད་པ་སྒྲུབ་བྱེད་ཡོད་དེ་ངས་བྱེད་པ་ཡིན་དུས་ཙང་ནས་ཞེ་ས་མ་གཞི་ནས་ཁོ་རང་པའི་གདེང་རུ་ཁེལ་བསྡད་པ་ཡིན་དུས་ཨ་ནི་ངའི་ཆོས་དེ་ཡིད་ཆེས་བྱས་འགྲོ་གི་མ་རེད། བརྟག་དཔྱད་བྱེད། ཚོད་ལྟ་བྱེད་ཟེར་ནས་གསུངས་འདུག་བྱས་ཙང་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ལྷག་པར་དུ་ཡང་ཨ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡི་འདི་གི་ད་རྗེས་འབྲང་ཚོས་ཡིན་གཅིག་མིན་གཅིག་དད་པ་གཅིག་པོ་མ་ཡིན་པ་བྱས། ཅིག་འོ་ད་བརྟག་དཔྱད་བྱས་ནས་སོ་སོར་སློབ་སྦྱོང་བྱས། དོགས་གཅོད་བྱས། རྟགས་གསལ་བཏང་ནས་འདུག་བྱས་ནས་ཐེ་ཚོམ་གྱི་ག་ཚོད་འཆིང་བ་ལས་བོད་ཀྱི་གྲོལ་ཐུབ་ཡག་ཅིག་དགོས་ཡག་དེ་དཔེ་གལ་ཆེན་པོ་རེད། ཨོ་ཡ་དེ་འདྲ་ཅིག་རེད་ཤག་ས་དེ་རིང་ཁ་སང་དུས་ཚོད་ལ་ཚན་རིག་པ་མཉམ་དུ་ལ་ང་དེ་འབྲེལ་བ་དགོས་རོགས་ཡོད་རེད། ས་དེ་འདྲ་བྱེད་དུས་ཅིག་སེམས་ཁམས་རིག་པ་དང་ཨ་ནི་ལྟ་གྲུབ་དང་ཚད་མ་རིག་པ་དང་དེ་དེ་བཤད་ཡོང་དུས་གང་ལྟར་ཚན་རིག་པ་ཚོས་ཚུར་མགོ་བཏུས་ཡག་ཆགས་བྱས། ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་པཎ་གྲུབ་17གྱི་ད་ཅིག་གི་ཚད་མ་རིག་པ་དང་སེམས་ཁམས་རིག་པ་དང་ལྟ་གྲུབ་དེ་ཚོ་བྲལ་ཏེ་ཕར་འདུག་བཤད་ཡིན་དུས་ཙང་ནས་ཚན་རིག་པ་ཚོ་ཡིད་འཕྲོག་ནས་དེ་ནས་ཚུར་ད་ ལེགས་བཤད་བླང་ཡག་ཅིག་ཆགས་བསྡད་ཀྱི་འདུག་དང་། ཆོས་ལུགས་གཞན་དག་ཚོ་ཡིན་ན་ཏོག་ཙམ་ཅིག་བག་ཟོན་བྱེད་ཡག་ཞིག་རེད། ང་ཚོ་སྤོབས་པ་ཆེ་ཆེ་བྱེད་ཐུབ་ཡག་ཞིག་འདུག་ག་དེ་གཙོ་བོ་ཨ་འདྲ་འདི་ཟེར་ཡག་དེ་རེད། རྣམ་དག་རིག་པའི་བློ་གྲོས་མིག་ལྗང་ཡིན་དུས་ཙང་ནས་ཨ་ནི་ཕས་ཀྱི་རྒོལ་བས་སྐྱོན་མ་ཐུབ་ཡག་ཅིག་ད་དེ་སངས་རྒྱས་ཀྱི་བསྟན་པའི་ཁྱད་ཆོས་རེད། འོ་འདུག་སེ་ཡིན། དེ་ང་བཤད་སྙིང་འདོད་བྱུང་། གཞན་བཤད་ཡག་གང་ཡང་མི་འདུག་ཨ་ནི་དེ་རིང་འདི་ཁྱེད་རང་ཚོ་རྒྱུད་པའི་ཚོགས་ཕོགས་མ་གཞི་སྔན་མ་ནས་ང་གཅིག་ཡོད། འོ་ད་ད་རེས་ཡང་ད་ཚོགས་ཕོགས་ཆེ་ཐག་ཆོད་ཞིག་འདུག་ཁང་གསར་རིན་པོ་ཆེ་གིས་མཚམས་མཚམས་ལ་ཅིག་ཁང་གསར་རིན་པོ་ཆེ་ཞལ་ཚ་པོ་ཞེ་དྲག་རེད་བ། ཨ་ནི་རྒྱུད་པ་ཚོ་ཕོར་ལྐོག་ཏུ་ཆད་ཞིག་འདུག་ཟེར་ཏེ་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། བྱས་ཙང་ག་ཐུགས་རྗེ་ཆེ་ཨ། ཕོར་པ་དེ་ཡག་པོ་ཞེ་དྲག་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ཤ་དག་འདྲ། ཨེ་གལ་མི་འདུག་ད་གཏང་རག་རེ་ཕུལ་ཞིག་ཨེ་ཁྱེད་རང་ཚོ་མཛད་རིམ་ནང་ལ་ཡ། ད་ལྟ་ངས་བཤད་དེ་ཞུ་གི་ཡིན་པ་རེད། ངས་སྔགས་བསྟོད་བརྒྱབ་ཚར་རེད། ཨེ་ད་གིན་བཤད་དེ། མ་གཏོགས་ད་ངས་བསྐྱར་ཟློས་བྱས་ཀྱི་ཡོད་མ་རེད། ཨེ་གང་ལྟར་མི་བརྟན་བཞུགས་ཁྱེད་རང་ཚོ་གནང་གི་ཡོད་རེད། ཅིག་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་གིས་རྒྱལ་བ་རིན་པོ་ཆེ་ཚེ་རིང་པོ་བྱུང་རོགས་བྱས་གནང་ཟེར་ནས་བཤད་བསྡད་ཀྱི་ཡོད་རེད། སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་གཞིས་ལུས་རྒྱ་ཆེ་མི་མང་ཞེ་པོ་ཅིག་ད་སེམས་ཤུགས་བྱས་བྱས་དད་པ་དང་ཨ་ནི་ཅིག་ཞེན་ཁོག་ཧ་ལས་པ་ཅིག་འདུག་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་ཅིག་ང་དགའ་པོ་བྱེད་མཁན་ཞེ་དྲག་མང་པོ་རེད། ངས་སྨོན་ལམ་འདི་རྒྱག་གི་ཡོད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་གསུངས་པ་ནང་བཞིན། སྤྱོད་འཇུག་ནས་གསུངས་པ་ནང་བཞིན་དེ་རྟག་པར་སྨོན་ལམ་རྒྱག་གི་ཡོད། བྱས་ཙང་ཀ་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་ད་དངོས་སུ་རང་མིག་མཐོང་ལག་ཟིན་འདུག་ས་དེ་འདྲ་ཡིན་དུས་ད་གང་ལྟར་ཅིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཅིག་ཨ་ནི་གཞན་དོན་སྒྲུབ་ཡག་གི་སེམས་སྐྱེ་གི་ཡོད་རེད། ཉིན་ལྟར་སེམས་སྐྱེ་གི་ཡོད། ད་ཨ་འདའི་མི་ཚེ་དེ་ཁ་ཡོད་ལག་ཡོད་ཀྱི་མི་མང་པོ་ཅིག་ལ་ཡ་གོ་ད་ཕན་ཐོགས་ཡོང་བསྡད་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཅིག་མ་འོངས་པ་ཡོང་ཡག་ཅིག་གི་སྨོན་ལམ་རྒྱབ་པ་ཙམ་མ་ཡིན་པའི་ད་ལྟ་ཁ་ཡོད་ལག་ཡོད་ཀྱི་ད་བོད་མི་གཙོ་བོར་གྱུར་པའི་ད་འཛམ་བུ་གླིང་འདི་སྒང་གི་མི་མང་པོ་ཅིག་གིས་ད་ང་བློ་རུ་གཏད་བྱས་དགའ་པོ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཇི་ཙམ་གྱི་ད་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་ཅིག་གཞན་ཕན་གྱི་ཅིག་བྱ་བ་དེའི་ཚོད་ཀྱིས་ད་སྒྲུབ་ཐུབ་ཡག་ཅིག་ས་དེ་འདྲ་ཡིན་དུས་དཔེ་སྙིང་སྟོབས་སྐྱེ་བསྡད་ཀྱི་ཡོད། ཤེས་སོང་ང་། ཅིག་ལོ་བརྒྱ་དང་བཅུ་གྲངས་ཅིག་ཕལ་ཆེར་བསྡད་ཐུབ་ཡག་ཅིག་སྔ་མ་འདྲ། དཔལ་ལྡན་ལྷ་མོའི་ལུང་བསྟན་ཅིག་སྔོན་མ་ཅིག་བཤད་བསྡད་ཀྱི་ཡོད་པ། ས་དེ་ཕལ་ཆེར་ད་ལོ་བརྒྱ་དང་བཅུ་གྲངས་ཅིག་ཕལ་ཆེར་སྡོད་ཐུབ་ཡག་ཅིག་ད་ལྟ་ངས་སྨོན་ལམ་རྒྱག་གི་ཡོད་ལ་སྙིང་སྟོབས་སྐྱེ་བསྡད་ཀྱི་ཡོད། ཕལ་ཆེར་ཚེ་རིང་པོ་གནས་ཀྱི་རེད། ང་རང་ཚང་མ་ལོ་ད་ཞེས་མི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ད་ག་ནང་བཞིན་གྱི་ཨ་ནི་བོད་རྒྱ་ཆེ་མི་མང་གི་ད་སྙིང་སྟོབས་དེ་གྱིས་དེ་ད་ང་ཚོ་དེ་རང་དབང་ལུང་པ་ཡོད་མཁན་དེ་གྱིས་དེ་གྱིས་དེ་ང་ཚོ་ཅིག་དེ་གྱིས་དེ་གི་ཚབ་བྱེད་བྱེད་ཀྱི་ཡོད་རེད། ཨ་ནི་ང་ད་བར་དུ་ཧུར་ཐག་བྱས་པ་ལ་ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་ཞེས། ཨ་ནི་ངས་འོ་ད་ཧུར་ཐག་བྱེད་ཀྱི་རེད། དེ་ནས་ཡིན་ད་ག་ད་ལྟ་རྒྱུད་པ་གྲྭ་ཚང་དང་འབྲེལ་བ་ཡོད་བསྡད་པ་ཁྱེད་རང་ཚོ་ཅིག་ད་སྦྱིན་བདག་དང་ཅིག་ཁྱེད་རང་ཚོའི་དེར་དེ་མང་པོ་ཞིག་སླེབས་ཤག་ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཅིག་ཨ་ད་བར་དུ་ཅིག་དངོས་གནས་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཡང་དོ་སྣང་རུ་གསར་པ་ཞིག་སླེབས། དེ་འདྲའི་གི་བསྟན་པ་འཛིན་མཁན་གྱི་བྱེ་བྲག་ད་ག་ཨ་ནི་རྒྱུད་པ་གྲྭ་ཚང་ཆ་བཞག་ན་ཨ་ནི་ཁོ་དངོས་གནས་ཅིག་གི་ད་བསྟན་པ་འཛིན་མཁན་གལ་ཆེ་ཞིག་རེད་ཤག་བསམ་པའི་ཐོག་ནས་ཁྱེད་རང་ཚོས་དེ་རོགས་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་རང་ཚོ་མི་ཚེ་གཅིག་གི་ནང་ལ་ཡ་གཅིག་གི་འབྲེལ་བ་བྱུང་བསྡད་པ་དེ་ཡིན་དེ་ཅིག་ད་ཚེ་རབས་ནས་ཚེ་རབས་ཅིག་གི་འབྲེལ་བ་ཡོང་བསྡད་ཡ་ཅིག་ཕལ་ཆེར་རེད། ད་ དེ་སྔའི་ལོ་རྒྱུས་དེ་འདྲ་བལྟས་པ་ཡིན་ནའི་ཤེས་ཀྱི་རེད། གང་ལྟར་གལ་ཆེ་ཤོས་ངས་ནམ་རྒྱུན་ཚང་མ་ལོག་ལ་བཤད་བསྡད་ཀྱི་ཡོད། ད་ལྟའི་དུས་རབས་དེ་སྐྱེས་པའི་བོད་མི་ཚང་མ་ལོག་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་གི་རེད་ད་ཞེས་ངས་འདི་བཤད་བསྡད་ཀྱི་ཡོད། དེ་ང་རྒྱུ་མཚན་ཡོད། ང་དབང་རྣོན་ཆོས་ཀྱི་རྗེས་འབྲང་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་མ་རེད་ད། ཟེར་འདུག་རྒྱུ་མཚན་བསམ་བློ་བཏང་ནས་ཞུ་ཙ་ནས་ང་འདི་ཁྲིད་གསལ་པོ་དྲན་གྱི། ང་ཚང་མ་ལོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ཞེས་ནས་སྨོན་ལམ་བརྒྱབ་པ་ནང་བཞིན་ཅིག་གིས་ད་ལྟའི་དུས་རབས་ཁག་པོ་དེ་ཁ་ཐུག་ལ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་དེ་ཨེ་ནི་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་སྨོན་ལམ་ཚུན་ཆད་བརྒྱབ་ནས་བསྡད་མཁན་དེ་ཡིན་དེ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་གིས་དེ་ཏན་ཏན་ཡོང་གི་རེད། བྱས་ཙང་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་མ་རེད། འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་བསམ་དྲན་གྱི་ཡོད། བཀའ་ཡི་བློན་པོ་ཅིག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་མི་མངོན་ནམ་མཁའི་དབྱིངས་ནས་ཅིག་ག་སོགས་རེད་མི་ཐུགས་རྗེ་བྱིན་རླབས་དུ་གནང་གི་རེད་དེ་དངོས་སུ་མཇལ་གྱི་མི་འདུག་བ། ད་འཕགས་པ་སྤྱན་རས་གཟིགས་ཚབ་རུ་བྱས་བྱས་སྡུག་སྐད་རུ་སྐྱབས་སྐད་ལོག་རུ་སྐྱབས་བྱེད་མཁན་དེ་ད་ངས་བྱེད་དགོས་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་སྒྲུབ་མཁན་ཅིག་ང་ཆགས་བསྡད་ཡོད་རེད། ཟེར་དེ་འདྲ་ཡིན་དུས་ང་དང་འབྲེལ་བ་བྱུང་བ་དེ་ཡིན་དུས་ཤུགས་ཀྱིས་འཕགས་པ་སྤྱན་རས་གཟིགས་ལ་འབྲེལ་བ་ཡོད་བསྡད་པ་དེ་ཤུགས་ཆགས་ཡོང་གི་རེད། ཤེས་སོང་ཨ། ཨ་ནི། ངས་འདི་མ་གཞི་ནམ་རྒྱུན་རྫོང་རྫོང་ངས་བཤད་མྱོང་། ཡི་གེ་ཨ་མདའ་འོ་དེ་བཟང་པོ། འོ་དེ་བཟང་པོའི་སྣང་བརྙན་འདི་ཁོ་རང་ཡང་ཐུན་མོང་མ་ཡིན་པ་ཞིག་རེད་ཤག་རྒྱ་གར་ལ་ཚུར་ཕེབས་ཚར་རེ་རྗེས་ལ་ཡ་ཨ་ནི་ངའི་གཟེངས་རྟགས་འདྲ་རེ་རེད། ཨ་ནི་འོ་དེ་བཟང་པོ་མི་རབས་མང་པོའི་རིང་ལ་ཡ་མི་བོད་སྐད་ད་མི་ཞབས་ཏོག་སྒྲུབ་མཁན་ད་ག་རྫོང་ཁ་ཆོས་སྡིངས་ཁོང་ཚོ་མར་རྒྱ་གར་ལྷོ་ཕྱོགས་ལ་འགྲོ་ཡ་ཞིག་ཆགས་བྱས་དུས་ཨ་ནི་འོ་དེ་བཟང་པོ་མར་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་མི་རྫོང་ཁ་ཆོས་སྡིངས་མཉམ་དུ་ལ་མར་ཕེབས་དང་ཨ་ནི་ཡི་གེ་ང་ལྟོས་ཏེ་བཞུགས་ཏེ་གཟེངས་རྟགས་བྲིས་གཟེངས་རྟགས་བྲིས་ནས་ཨ་ནི། རྫོང་ཁ་ཆོས་སྡིངས་དྲིན་ཆེན་པོ་ཞེ་དྲག་ཡིན་ཏེ་ཆུང་ཆུང་རེད། དེ་ལས་རྒྱལ་བ་རིན་པོ་ཆེ་ཏོག་ཙམ་གལ་ཆེ་ཟེར་ནས་ཡི་གེ་ཞུ་གི་ཡིན་ཟེར་ནས་གཟེངས་རྟགས་འདུག་སེ་བབས་པ་རེད་བ། ཨ་ནི་ཡི་གེ་ད་ག་ད་ང་ལྟོས་ཏེ་རྟེན་གཙོར་ཆགས་བྱས། རྫོང་ཁ་ཆོས་སྡིངས་གྲྭ་པ་ཚོས་ཟེར་གི་འོ་དེ་བཟང་པོའི་སྣང་བརྙན་འདི་ཞལ་རས་འགྱུར་བ་འགྲོ་གི་རེད། ཅེས། རྫོང་ཁ་ཆོས་སྡིངས་གྲྭ་པ་ཚོས་ཟེར་གི་དེ་ང་རང་གི་དངོས་སུ་གི་ཉམས་མྱོང་ཡོད། དེ་ཞལ་རས་འགྱུར་བ་འགྲོ་བསྡད་མཁན་ཅིག་གི་ག་དུས་ཡིན་ནའི་བའི་ཞལ་རས་འཛུམ་ཤིག་ཤིག་ཅིག་ཡོད་བསྡད་མཁན་ཅིག་བྱས་ཙང་ཡི་གེ་ད་ང་འོ་དེ་བཟང་པོའི་དཀོན་གཉེར་བཟོ་ཞིག་བསྡད་ཀྱི་ཡོད་རེད། བྱས་ཙང་ག་དགོང་དག་ཅིག་གཉིད་ལམ་ལ་ཡ། འོ་དེ་བཟང་པོ། མི་ནང་བཞིན་ཞིག་དེ་ཕེབས་ཏེ་ཤག་ངས་འོ་དེ་བཟང་པོ་ལ་ཡ་གུས་ཞབས་ཟེར་གྱི་བྱེད་ཀྱི་མི་འདུག་ཁྱེད་རང་སྟོང་ཉིད་རྟོགས་ཀྱི་ཡོད་པ་མེད་པ་ཟེར་ཞུས་ཡིན། སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པ་ཞུས་ཡིན། མངོན་སུམ་རྟོགས་ཀྱི་ཡོད་གསུངས་རེད། ཁོ་དེ་འདྲ་ཞིག་གཉིད་ལམ་བཏང་མྱོང་། ག་འདྲ་ཞིག་ཏུ་ནང་ཚགས་བཞག་ཡིན་པའི་རྟགས་མ་རེད་པས། བྱས་ཙང་དེ་འདྲ་ཡིན་དུས། དེ་ངས་དེ་གཅིག་གི་ད་ང་དང་འབྲེལ་བ་ཡོད་བསྡད་པ་དེ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་གཟིགས་པས་བསྐྱང་ཡག་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་བཞུགས་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།